གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་2པའི་ཚེས་པ་23དང་ཕྱི་ལོ་2020ལོའི་ཕྱི་ཟླ་4པའི་ཚེས་པ་15རེས་གཟའ་ལྷག་པ་རེད། དེ་རིང་གི་ལེ་ཚན་ནང་བོད་མིའི་བླ་ན་མེད་པའི་ཆོས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་ནད་ཏོག་དབྱིབས་ཅན་དང་འབྲེལ་བའི་ཡིག་ཐོག་གི་བཀའ་སློབ་གཅིག་དང་བརྙན་གཟུགས་ཐོག་གི་བཀའ་སློབ་གཞན་གཅིག་ངོ་སྤྲོད་ཞུ་རྒྱུ་ཡོད་པ་བཅས་དེ་དོན་ཐུགས་སྣང་ཡོང་བ་ཞུ། ང་ཚོ་དུས་རབས་འདིའི་ནང་ལ་ད་ཧ་ལམ་བོད་ཀྱི་ད་ལོ་རྒྱུས་ཅིག་ལོ་སྟོང་ཕྲག་ད་ཁ་ཤས་ནང་ལ་ཡ་ད་ད་རེས་དུས་ཚོད་འདི་ལས་སྡུག་པ་ཅིག་ཧ་ལམ་མ་བྱུང་ཟེར་བ་ཅིག་བཤད་ཆོག་གི་རེད། ཧ་ལམ་ད་ང་ཚོའི་མི་རིགས་རིག་གཞུང་དང་བཅས་པ་ད་རྩ་བརླག་འགྲོ་ཡག་གི་ཉེན་ཁ་མེད་པ་མ་རེད། དེ་འདྲ་ཞིག་ད་དུས་ཚོད་ལ་ཡ་ད་སླེབས་བསྡད་ཡོད་རེད། ད་ཡིན་ནའི་འདས་པའི་ལོ་60འི་རིང་ལ་ཡ་འདུག་ང་ཚོ་ཕྱི་མིག་ཅིག་བལྟས་པ་ཡིན་ན། བོད་མི་རིགས་ཀྱི་སོ་སོའི་ཅིག་སེམས་ཤུགས་དང་སྙིང་སྟོབས་འདི་ཁྱོན་ནས་ཉམས་ཡག་མེད་བསྡད་པ་ཅིག་ད་གསལ་པོ་ཞིག་རེད་འདུག་དཀའ་ངལ་དེ་འདྲ་ཞིག་འོག་ལ་ཡ་ད་ཁྱེད་དང་འགྱུར་བ་མེད་པ་ཅིག་བསྡད་བསྡད་ཀྱི་ཡོད་རེད། ཨ་ནི་བོད་པའི་སེམས་ཤུགས་དེ་བཅག་ཡག་ལ་ཡ་ཐབས་ཤེས་འཇམ་རྩུབ་སྣ་ཚོགས་ཅིག་ད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་བོད་པའི་སེམས་ཤུགས་དེ་བརླག་གི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་བདེན་པ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཅིག་གི་དུས་ཚོད་དེ་ང་རང་ཚོ་བོད་པ་ཚོ་ཨ་ད་བར་དུ་ཕལ་ཆེར་ད་ཞེ་དྲག་ཡག་པོ་བཟོ་བ་རེད། གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་དེ་ག་ད་སྲིད་སྐྱོང་གསུང་ཡག་ནང་བཞིན་རེད། གང་ལྟར་སེམས་ཤུགས་ད་ཧ་ལས་པ་ཅིག་ཡོད་རེད། ཨ་ནི་བོད་ནང་གི་རྒྱ་ཆེ་མི་མང་དེ་ང་ཚོའི་བོད་དོན་གྱི་བདག་པོ་དེ་རེད། ད་འདིའི་དེ་སེམས་ཤུགས་ཁྱོན་ནས་ནམ་ཡང་བོད་ཞུམ་པ་མེད་པ་ཞིག་བསྡད་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་ཡོད་མཁན་ཚོ་ཡིན་ནའི་ཡག་ཐག་ཆོད་ཟེར་བ་རེད་ད། ད་ལོ་53ཅིག་འགྲོ་བསྡད་ཀྱི་ཡོད་རེད། ཅིག་སྐབས་རེ་ང་ཚོ་ལས་ཀ་རིགས་ཁ་ཤས་འདུག་བསམ་བཏང་པ་ཡིན་ན་ཧ་ལམ་ང་རང་ཚོ་སོ་སོ་ལུང་པར་ཡོད་པའི་སྐབས་ལས་ཧ་ལམ་ཅིག་ཚགས་ཚུད་པའི་བཟོ་འདྲ་ཞིག་དང་ཅིག་ལས་ཀ་དངོས་གནས་ཅིག་སྤུས་དག་ཡོད་པའི་བཟོ་འདྲ་ཞིག་ཧ་ལམ་ཧ་ལམ་ལབ་ཆོག་ཡ་རེད། བྱས་ཙང་ཀ་ད་ད་དུང་ཡིན་ན་ཡང་ད་གང་ལྟར་འདས་པའི་ལོ་ད་60འདི་རིང་ལ་རྒྱ་ནག་ནང་གི་འགྱུར་བ་དེ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག་ཨ་ནི་ལྷག་པར་དུ་ཡང་མང་ཚོགས་ཀྱི་ད་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཡང་འབྲེལ་བ་དེ་ཤུགས་ཆེ་རུ་ཕྱིན། མཐོང་རྒྱ་ཐོས་རྒྱ་དེ་ཤུགས་ཆེ་རུ་ཕྱིན། དེ་འདྲའི་ཕྱིན་པའི་ཁ་ཐུག་ལ་ཡང་ད་རང་བཞིན་གྱིས་ད་ཅིག་ཡང་བསམ་བློ་གསར་པ་རུ་ཅིག་ད་ཅིག་ཨ་འདྲ་ཅིག་ཡོད་བཞིན་པ་དེ། བྱས་ནོ་ད་གང་ལྟར་འདས་པའི་ལོ་60དེའི་རིང་ལ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། མའོ་ཙེ་ཏུང་གི་དུས་རབས་གཅིག་མའོ་ཙེ་ཏུང་ཨེ་ར་ཟེར་བསྡད་ཀྱི་ཡོད། ད་དེའི་དུས་སྐབས་རུ་གཅིག་བྱས། དེ་ནས་ཏིང་ཞའོ་ཕིང་གི་དུས་རབས་རུ་གཅིག་བྱས། དེ་ནས་ནི་ཧུའུ་ཅིན་ཐའོ་དུས་ཚོད་ཨོ་དེ་ཅང་ཙེ་མིན་དུས་ཚོད་གཅིག་བྱས། ད་དེ་ནས་མར་ནི་ཧུའུ་ཅིན་ཐའོ་དུས་ཚོད་རུ་གཅིག་བྱས་ནི་གང་ལྟར་དུས་ཡུན་འདིའི་རིང་ལ་ཡ་འགྱུར་བ་ཞེ་པོ་ཕྱིན་འདུག་ག་བྱས་ཙང་གི་འགྱུར་བ་འདི་གུང་ཁྲན་ཏང་རང་གིས་ད་འགྱུར་བ་བཏང་བཞག་པ་ཅིག་རེད་མ་གཏོགས་གཞན་དག་ནས་ད་འགྱུར་བ་བཏང་ཐུབ་མ་རེད་པ། བྱས་ཙང་ཁོ་རྩ་བ་གཅིག་སྡུད་ཀྱི་བསམ་བློ་སྦུག་སུ་དོག་ཞེ་པོ་ཅིག་ད་རེད་དེ། ཡིན་ནའི་ཁོ་ཛ་དྲག་གི་གནས་ཚུལ་སྒང་ལ་ཐུག་ཡོང་དུས་ཙང་ནས་ཡང་ཁོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གི་འགྱུར་བ་ག་ལ་གང་འཚམ་འགྲོ་བསྡད་ཀྱི་འདུག་ག་ད་ཨ་འདྲ་བོ་དུ་འགྱུར་བ་ཕྱིན་པ་དེའི་འོག་ནས་ད་འགྱུར་བ་གཏོང་རྒྱུ་ག་རེ་ལྷག་འདུག་ལབ་པ་ཡིན་ན། ད་ཅིག་ཏོག་ཙམ་རང་དབང་དང་དམངས་གཙོའི་འགྲོ་སྟངས་རུ་ཏོག་ཙམ་ད་ཆེར་བཏང་ཅིག་ད་དེ་འདྲ་ཅིག་འགྱུར་བཅོས་བཏང་མ་གཏོགས་གཞན་གྱི་ལྷག་གི་མི་འདུག་བ། སྤྱི་ཚོགས་རིང་ལུགས་ཀྱི་ལྟ་སྤྱོད་ནི་འགྱུར་བ་ཕྱིན་ཚར་རེད། ཨ་ནི་གུང་ཁྲན་ཏང་ངལ་རྩོལ་བཟོ་ཞིང་མཉམ་འབྲེལ་བྱས་ནས་བཟོ་ཞིང་མི་མང་གཅིག་པོ་གི་ཚབ་བྱས་སོགས་ལ་ཁོ་ཡི་འགྱུར་བ་ཕྱིན་ཚར་རེད། ཨ་ནི་ཅིག་སྤྱི་ཚོགས་ནང་ལ་ཡིན་ནའི་ད་ཅིག་མཚོ་ཁའི་ས་ཁུལ་དེ་གི་ཡར་རྒྱས་ཞེ་པོ་ཕྱིན། ཅིག་ད་ག་སོག་རེད། ས་ཁུག་ལུང་ཁུག་དེ་རིགས་ཨ་འདྲའི་སྐྱོ་པོ་ཞེ་པོ་ཞིག་དེ་དབུལ་ཕྱུག་གི་རྣམ་དབྱེ་ཞེ་པོ་ཅིག་ཕྱིན་བྱས་དཀའ་ངལ་ཞེ་པོ་འཕྲད་བསྡད་མཁན་ཞིག་ ཨ་ནི་གང་ལྟར་ཅིག་ཁྲིམས་ཀྱི་དབང་སྒྱུར་མེད་པ་དང་། ཅིག་གཏམ་བརྗོད་རང་དབང་མེད་པ་དང་། ཅིག་གསར་འགྱུར་རང་དབང་མེད་པ་དེ་འདྲ་གི་རྐྱེན་པས་ན། གང་ལྟར་ཡིན་ནའི་ཅིག་ལྐོག་ཟ་རུལ་སུངས་བྱས་ཟེར་དུས་དེ་དག་ཚད་ལས་བརྒལ་ཅིག་ད་དེ་འདྲ་ཞིག་གནས་ཚུལ་ཆགས་བསྡད་དུས་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཅིག་ད་འཕྲད་བསྡད་འདུག་བྱས་ཙང་ད་གཞན་ལ་ཤ་ཚ་གི་མ་རེད་དེ། ཡིན་ནའི་གུང་ཁྲན་ཏང་རང་ཉིད་འཚོ་ཡག་དོན་དག་ལ་ཡ་འགྱུར་བ་མ་བཏང་ཐབས་མེད་པ་ཞིག་སྒང་ལ་ལུས་དགོས་རེད་ད། བྱས་ཙང་རྩ་བ་རྒྱ་ནག་ནང་ལ་འགྱུར་བ་ཕྱིན་པ་ཡིན་ན་ང་ཚོ་བོད་ཀྱི་གནས་ཚུལ་ཁོ་རང་ཤུགས་ཀྱིས་འགྱུར་བ་འགྲོ་བསྡད་ཀྱི་རེད། རྒྱ་ནག་ནང་ལ་འགྱུར་བ་མ་ཕྱིན་ན་བོད་ནང་ཟུར་དུ་དམིགས་བསལ་ཞིག་བཏང་བྱས་འགྱུར་བ་འགྲོ་ཡ་ཟེར་མཁན་དེ་ཕལ་ཆེར་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་སྤྱི་ཡོངས་ཀྱི་ཕྱོགས་ཡོངས་ཀྱི་གནས་ཚུལ་དུ་བལྟས་པ་ཡིན་ན་རྒྱ་ནག་ནང་ལ་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད་ལ། ད་འབྱུང་འགྱུར་མུ་མཐུད་ནས་འགྱུར་བ་ད་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་ཅིག་ད་གཙོ་བོ་ཆབ་སྲིད་ཀྱི་རང་དབང་ཅིག་དེ་འདྲའི་ཐོག་ལ་ད་ཕལ་ཆེར་འགྱུར་བ་འགྲོ་ཡ་ཅིག་ད་མ་གཏོགས་གཞན་དག་འགྲོ་ས་གང་མེད་དུས་སོ་ཞིག་ད་དཔལ་འབྱོར་སྲིད་ཇུས་ནི་འགྱུར་བ་ཕྱིན་ཚར་རེད། ཅིག་སྤྱི་ཚོགས་རིང་ལུགས་ནི་ད་གས་བསྡད་ཡོད་མ་རེད། ད་གང་ལྟར་ཅིག་མ་རྩའི་རིང་ལུགས་སྒང་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཅིག་ཡིན་དུས་ཙང་ནས་འགྱུར་བ་དེ་འདྲ་འགྲོ་གི་རེད། ད་ཨ་འདྲའི་དུས་ཚོད་དེ་ང་ཚོ་དེ་ཅིག་ང་ཚོ་ད་དུས་ཚོད་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་ལ། དུས་ཚོད་འགྱུར་བ་ཕྱིན་ནས་དུས་ཚོད་མི་འདྲ་བ་དེ་འདྲ་ཅིག་གོ་སྐབས་གསར་པ་ཅིག་ཏན་ཏན་སླེབས་ཀྱི་རེད། རྒྱལ་སྤྱིའི་སྤྱི་ཚོགས་སུ་སྐད་གྲགས་ཆེ་བ་Time Magazine་དུས་དེབ་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་དངོས་ཀྱི་ཞལ་སྔ་ནས་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་པའི་ཏོག་དབྱིབས་གཉན་རིམས་འཛམ་གླིང་ས་ཕྱོགས་གང་སར་ཁྱབ་གདལ་ཕྱིན་པ་ལ་བརྟེན་ནས་མི་ཡི་ལུས་སེམས་གཉིས་ལ་དཀའ་ངལ་ཧ་ཅང་འཕྲད་བཞིན་པའི་ཛ་དྲག་གི་དུས་སྐབས་སུ། ནང་ཆོས་ནས་སྡུག་བསྔལ་ལས་སྒྲོལ་ཐབས་དང་དེང་དུས་འཛམ་གླིང་གི་དངོས་ཡོད་གནས་སྟངས་གཉིས་ལ་གཞི་བཅོལ་ནས་བསམ་བློ་གཏོང་སྟངས་ཇི་ལྟར་དགོས་པའི་སྐོར་གྱི་ལམ་སྟོན་ཞིག་ཕེབས་འདུག་པར་༧གོང་ས་མཆོག་གིས་གསུངས་ན། སྐབས་རེར་ངོས་ཀྱི་ངོ་ཤེས་ཚོའི་ངོས་ནས་རྫུ་འཕྲུལ་བསྟན་ཏེ་འཛམ་གླིང་གི་དཀའ་ངལ་རྣམས་སེལ་ཐབས་གནང་རོགས་ཞེས་བརྗོད་བཞིན་འདུག་ངོས་ཀྱིས་ནམ་རྒྱུན་ཁོང་ཚོར་ང་ཏཱ་ལའི་བླ་མར་རྫུ་འཕྲུལ་མེད། གལ་ཏེ་དེ་ལྟ་བུའི་རྫུ་འཕྲུལ་ཡོད་ཚེ་ངའི་རྐང་པ་དང་དེ་བཞིན་སྐབས་འགར་མིད་པ་མི་བདེ་བ་ཡང་ཡོང་གི་མ་རེད་ཅེས་ཞུ་བཞིན་ཡོད། ང་ཚོ་ཚང་མ་འགྲོ་བ་མི་གཅིག་མཚུངས་ཡིན་པས་ཞེད་སྣང་དང་རེ་དོགས་དངངས་འཚབ་སོགས་ཡོད་པ་གཅིག་གྱུར་རེད། ནང་ཆོས་ཀྱི་ངོས་ནས་བཤད་ན་སེམས་ཅན་ཐམས་ཅད་སྐྱེ་རྒ་ན་འཆིའི་སྡུག་བསྔལ་མྱོང་དགོས་པ་གཅིག་མཚུངས་ཡིན། འོན་ཀྱང་མི་རྣམས་ལ་རང་གི་བློ་སྦྱངས་ནས་ཁོང་ཁྲོ་དང་དངངས་སྐྲག་འདོད་རྔམ་བཅས་འདུལ་བའི་ནུས་པ་ཡོད། ངོས་ནས་རྒྱུན་དུ་སེམས་ཀྱི་གོ་མཚོན་སྤོང་དགོས་པར་འབོད་སྐུལ་ཤུགས་ཆེར་བྱེད་བཞིན་ཡོད། དེ་ཡང་ཁོང་ཁྲོ་དང་འཇིགས་དངངས་ཀྱི་སེམས་པ་མ་རྨོངས་པར་གནས་ཚུལ་གང་ཡིན་ཀྱང་གསལ་པོ་དང་གནས་ལུགས་དང་མཐུན་པར་མཐོང་ཐུབ་པ་དགོས། གལ་ཏེ་དཀའ་རྙོག་གང་ཞིག་ལ་སེལ་ཐབས་ཡོད་ཚེ་དེ་བསྟེན་དགོས་ཤིང་། སེལ་ཐབས་མེད་ན་དེའི་ཐད་བསམ་བློ་བཏང་ནས་དུས་ཚོད་ཆུད་ཟོས་གཏོང་དགོས་དོན་མེད། ནང་པ་སངས་རྒྱས་པའི་འཛམ་བུ་གླིང་འདི་རྟེན་ཅིང་འབྲེལ་འབྱུང་དུ་འདོད་པར་བརྟེན། ངོས་ནས་སྤྱི་སེམས་བཅང་དགོས་པ་ཡང་ཡང་བརྗོད་བཞིན་ཡོད། ད་ལམ་ཁྱབ་གདལ་དུ་སོང་བའི་ཡ་ང་བའི་ཏོག་དབྱིབས་ཡམས་ནད་འདིས་མི་གཅིག་ནས་མི་གཞན་ཐམས་ཅད་ལ་དོ་ཕོག་འགྲོ་བཞིན་ཡོད་པ་གསལ་པོ་ཡིན། འོན་ཀྱང་ཉམས་མྱོང་འདིས་སྨན་ཁང་དུ་ནད་པའི་ཞབས་ཞུ་དང་སྤྱི་ཚོགས་ལས་རྒྱང་བཀྱེད་ཀྱི་ལག་ལེན་སོགས་མདོར་ན་གཞན་ཕན་གྱི་ལས་དང་བྱམས་བརྩེ་ལ་བརྟེན་ནས་རང་རེ་གཞན་མང་དག་ལ་ཕན་པ་བསྒྲུབ་རྒྱུའི་ནུས་པ་ཡོད་པའི་དྲན་སྐུལ་ཡང་གཏོང་ཡོད། ཐོག་མར་ཝུ་ཧན་གྲོང་ཁྱེར་ནང་ཏོག་དབྱིབས་ནད་ཡམས་སྐོར་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པ་ནས་བཟུང་ངོས་ཀྱིས་འཛམ་གླིང་སྤྱི་དང་རྒྱ་རིགས་མཆེད་གྲོགས་ཕོ་མོ་ཀུན་གྱི་ཆེད་དུ་སྨོན་ལམ་འདོན་བཞིན་ཡོད། ད་ཆ་ནད་འབུ་འདིའི་ཉེན་ཁ་ལས་གྲོལ་བ་སུ་ཡང་མེད་པ་གཅིག་མཚུངས་རེད། ཚང་མས་རང་གི་དགའ་ཉེའི་རིགས་ལ་སེམས་ཁྲལ་དང་། དེ་བཞིན་ཁྱིམ་ཚང་སྒེར་དང་གོ་ལ་ཧྲིལ་པོའི་མ་འོངས་དཔལ་འབྱོར་མདུན་ལམ་ལ་ཡང་བློ་འཚབ་བྱེད་བཞིན་ཡོད། འོན་ཀྱང་དེ་ལ་སྨོན་ལམ་རྐྱང་པས་འགྲིག་ཐབས་མེད། རང་རེ་ཚང་མས་རང་ནུས་གང་ལྕོགས་ཀྱིས་སེམས་ཁུར་ལེན་དགོས་པ་དཀའ་ངལ་འདིས་གསལ་སྟོན་བྱས་ཡོད། སྨན་པ་དང་སྨན་ཞབས་པ་རྣམ་པའི་སྙིང་སྟོབས་དང་མཐོང་ཆོས་ཀྱི་ཚད་མ་དང་ལྡན་པའི་ཚན་རིག་གི་ཉམས་མྱོང་གཉིས་ཟུང་འབྲེལ་གྱིས་ད་ལྟའི་གནས་སྟངས་འདིའི་ཁ་ཕྱོགས་བཟང་ཕྱོགས་སུ་བསྒྱུར་ཏེ། མ་འོངས་པར་ཡང་འཛམ་གླིང་འདིར་འཇིགས་པ་འདི་ལྟ་བུ་མ་ཡོང་བའི་སྔོན་འགོག་བྱ་རྒྱུར་འབད་དགོས། ད་ལྟའི་འཇིགས་དངངས་ཀྱི་དུས་འདིར་འཛམ་གླིང་ཁྱོན་ཡོངས་ཀྱི་དོན་དུ་ཕུགས་རྒྱང་རིང་པོའི་གདོང་ལེན་བྱེད་ཕྱོགས་དང་རེ་བའི་ལམ་བུ་ཅི་ཡོད་ལ་བསམ་བློ་གཏོང་གལ་ཆེ། བར་སྣང་ནས་བླངས་པའི་འཛམ་གླིང་གི་པར་རིས་ལས་སྔོ་ལྗང་གི་གོ་ལ་འདིར་རྒྱལ་མཚམས་ཀྱི་དབྱེ་བ་མེད་པ་གསལ་པོ་མཐོང་ཐུབ་པས། གནམ་གཤིས་འགྱུར་ལྡོག་དང་རྐྱེན་གཞན་གྱི་གོད་ཆག་ལས་སྲུང་སྐྱོབ་བྱས་ཏེ་རང་རེའི་འཛམ་གླིང་འདིར་བདག་གཅེས་ལེགས་པར་བྱ་དགོས། འཛམ་གླིང་ཁྱོན་ཡོངས་ནས་མཉམ་རུབ་ཀྱི་ནུས་པ་གཅིག་ཏུ་སྤུངས་ཏེ། འདི་ཉིད་ལ་གདོང་ལེན་བྱས་ན་མ་གཏོགས་སྔོན་ཆད་བྱུང་མྱོང་མེད་པའི་དཀའ་ངལ་ཚབས་ཆེན་འདི་ལྟ་བུ་སེལ་བའི་ཐབས་ལམ་གཞན་མེད་པའི་སྔོན་བརྡ་ཡང་ཡམས་ནད་འདིས་གཏོང་གི་ཡོད། ང་ཚོའི་རང་གཞན་ཀུན་སྡུག་བསྔལ་གྱི་གཞན་དབང་ཅན་ཡིན་པ་བློ་ལ་བཅངས་ཏེ། ནད་ཡམས་ཀྱི་རྐྱེན་པས་ད་ལྟ་སྡོད་ཁང་དང་མཐུན་རྐྱེན་མེད་པ། དེ་བཞིན་ནང་མི་ལྟ་སྐྱོང་མེད་པ་རྣམས་ལ་ངེས་པར་དུ་རོགས་རམ་བྱ་དགོས། རིམས་ནད་འདིས་རང་གཞན་ཀུན་ས་ཐག་གིས་ཆོད་ཀྱང་འབྲེལ་མེད་ཐ་དད་མིན་པ་གསལ་སྟོན་བྱས་ཡོད། དེར་བརྟེན་འགྲོ་བ་མི་ཡོངས་ལ་བྱམས་བརྩེའི་ཉམས་ལེན་བྱ་རྒྱུ་དང་གཞན་ཕན་སྒྲུབ་རྒྱུའི་འོས་འགན་ཡང་རང་རེ་ཀུན་ལ་ཡོད། ངོས་རང་ནང་པ་སངས་རྒྱས་པ་ཞིག་ཡིན་པའི་ངོས་ནས་བཤད་ན། འདུས་བྱས་སོ་ནམ་མི་གནས་ཤིང་མི་རྟག་པའི་རང་བཞིན་ཅན་ཡིན་པའི་ལྟ་གྲུབ་ལ་ཡིད་ཆེས་བྱེད་ཀྱི་ཡོད། དེས་ན་ནད་ཡམས་འདི་ཡང་མཐར་ཤི་བར་ངེས། ངོས་ཀྱི་མི་ཚེ་འདིའི་རིང་དམག་འཁྲུག་དང་ཉེན་ཚབས་ཅན་གྱི་གནས་ཚུལ་ཐབས་སྡུག་གཞན་མང་དག་བྱུང་ནས་མཐར་འདས་པ་དངོས་མཐོང་ཉམས་མྱོང་བཞིན་གོ་ལའི་སྤྱི་ཚོགས་འདི་ཡང་སྔར་ལན་མང་ཉམས་ནས་བཟོས་པ་ལྟར་སླར་ཡང་ཡར་རྒྱས་གཏོང་རྒྱུའི་གོ་སྐབས་འཆར་ངེས། དེས་ན་ཚང་མས་ཉེན་གཡོལ་བྱས་ཏེ་ཞི་བདེ་བག་ཕེབས་ངང་གནས་ཐུབ་པ་དགོས། དེ་བཞིན་གནས་སྟངས་དཀའ་ཚེགས་ཅན་འདིའི་སྐབས་མི་མང་པོས་དཀའ་བ་སྤྱད་དང་སྤྱོད་བཞིན་པར་གདེང་འཇོག་བྱས་ཏེ་རེ་ཐག་ནམ་ཡང་མ་ཆད་པ་དགོས་གལ་ཆེ། གཏན་དུ་དགེ་བའི་སྨོན་ལམ་དང་བཅས་ཞེས་བཀའ་སྩལ་ཡོད་པ་རེད། དེར་བརྟེན་སྤྱི་ཚོགས་དབྱེ་ཞིབ་པས་དོ་སྣང་བྱུང་བ་ལྟར་ན། ད་ལན་གོང་ས་མཆོག་ནས་ང་ཏཱ་ལའི་བླ་མར་རྫུ་འཕྲུལ་མེད། གལ་ཏེ་དེ་ལྟ་བུའི་རྫུ་འཕྲུལ་ཡོད་ཚེ་ ངའི་རྐང་པ་དང་དེ་བཞིན་སྐབས་འགར་མིད་པ་མི་བདེ་བ་ཡོང་གི་མ་རེད་ཅེས་ཞུ་བཞིན་ཡོད། ང་ཚོ་ཚང་མ་འགྲོ་བ་མི་གཅིག་མཚུངས་ཡིན་པར་ཞེད་སྣང་དང་རེ་དོགས་དངངས་འཚབ་སོགས་ཡོད་པ་གཅིག་གྱུར་རེད་ཅེས་གསུངས་པ་ལྟར། དེ་སྔ་གོང་ས་མཆོག་གི་གསུང་འབུམ་ཕྱོགས་སྒྲིག་སྡེ་ཚན་ནས་པར་སྐྲུན་དང་འགྲེམས་སྤེལ་ཤུགས་ཆེར་གནང་ཟིན་པ། གནའ་བོའི་ཤེས་རབ་དང་དེང་གི་འཇིག་རྟེན་ཞེས་པའི་ཕྱག་དེབ་དེའི་ལེའུ་གཉིས་པའི་ནང་རྫུ་འཕྲུལ་མེད་ལ་སྦས་དོན་ཡང་མེད་ཅེས་གསལ་པོ་འཁོད་ཡོད་པ་རེད། མི་ལོ་འགའ་ཞིག་གི་སྔོན་དུ་གོང་ས་མཆོག་སྐུ་དངོས་ཀྱི་ཞལ་སྔ་ནས་དག་སྣང་ཟེར་བ་དང་གཟིགས་སྣང་ལུང་བསྟན་ཟེར་བ་དེ་ཚོ་ང་ལ་ཡིད་ཆེས་མེད། དེ་ཚོ་བཞག་ཤོག་ཅེས་གསུངས་མྱོང་ཡོད། ད་གཟིགས་སྣང་ཟེར་དེ་བཤད་མ་དགོས། ད་གཡུག་བཞག་ན་ཡག་ག་ད་ང་རང་ཚོ་common sense་བེད་སྤྱོད་བྱས་མ་གཏོགས། ཨོ་ཅི་ཞིག་དག་སྣང་རེད། ཅི་ཞིག་གཟིགས་སྣང་རེད། ཅི་ཞིག་ལུང་བསྟན་རེད་ཟེར་དེ་ད་ང་ཡིད་ཆེས་མེད་ད། ཤེས་སོང་ང་། ཞོག་ཞིག་དེ། ཨོ་ད་གང་ལྟར་དངོས་ཡོད་གནས་ཚུལ་ལ་ཡ་ངས་ཡག་པོ་མཐོང་མ་སོང་། གཅིག་གིས་ད་དགེ་ལུགས་པ་ལ་དར་ཆ་ཡོད་པས། ད་དགེ་ལུགས་པ་དར་ཆ་བཟོ་བ་རེད་ད། ག་རེ་བཟོ་བ། དགེ་ལུགས་པ་དར་ཆ་གཡག་མགོ་ཞིག་བཟོས་འོ་ན། ཨོ་ཨེ་ནི་ཚང་མ་ལོག་གཏུབ་མཁན་ཞིག་བཟོས་ཤོག་ཁྱོད་ཚོ་ཁྱེར་མི་འདུག་བ་དེ། མོ་རེ་ཤ་ཚུལ་བྲལ། འོན་ཀྱང་བོད་མི་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་མ་རིན་པོ་ཆེ་ཁོང་ཉིད་ནས་ད་ལན་གྱི་རྒྱ་ནད་ཏོག་དབྱིབས་ཅན་དང་འབྲེལ་ནས་ལམ་སྟོན་གནད་སྨིན་འདི་འདྲ་ཞིག་ཀྱང་ཕེབས་ཟིན་ཡོད་པས་ཚང་མས་ངེས་པར་ཐུགས་སྣང་ཡོང་བ་ཞུ། ཨེ་ད་ཅིག་ནང་ཆོས་ཀྱི་དད་པ་ཡོད་མཁན་ཨེ་ནི་ཅིག་གི་གཟུངས་སྔགས་བགྲང་ཡ་དེ་འདྲ་ལ་ཡ་བོད་ཀྱི་གོམས་གཤིས་ཡོད་བསྡད་པ་དེ་ཚོ་གྲས་ལ་ངས་སྒྲོལ་མའི་གཟུངས་སྔགས་བགྲང་དགོས་རེད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་ཅིག་གི་ནད་ན་ཚ་མ་ཡོང་ཡ་དེ་འདྲ་ལ་ཏན་ཏན་ཁྱད་པར་ཡོད་རེད། བྱས་ཙང་ཨེ་ནི་དེ་རིང་འདི་ཁྱེད་རང་ཚོ་ནང་ལ་ཡ་ཡང་ཅིག་གཟུངས་སྔགས་བགྲང་ཡ་རུ་དེ་འདྲས་དེ་དོ་སྣང་ཡོད་ན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡག་གི་སྒྲོལ་མའི་གཟུངས་སྔགས་དེ་བགྲང་གི་ཡིན་ན་ཕན་གྱི་རེད། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net་རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།